རྣམ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་མོ་ངས་གོང་ས་མཆོག་གི་སྐུའི་གོ་སྟོན་ལ་ཡང་སྙན་ངག་ཚིག་གི་མཆོད་པ་ཞིག་ཕུལ་རྒྱུ་ཡིན། ཉི་ཟླ་ལྟ་བུའི་མགོན་སྐྱབས། ཕ་མ་ལྟ་བུའི་བླ་མ། རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ནི་ཁ་བ་ཅན་གྱི་མི་རིགས་འདི། གཡང་གཟར་གྱི་བྲག་རོང་ལས་སྐྱོབ་མཁན་དང་། མུན་ནག་གི་ལས་དབང་ནས་འོད་གསལ་གྱི་ལམ་བུར་ཁྲིད་མཁན་གྱི་གསེར་ཆེན་གྱི་ཉི་མ་གཅིག་པུ་དེ་ཡིན། ཁྱེད་ཉིད་ནར་མ་སོན་པའི་བྱིས་པ་ཆུང་ཆུང་ཞིག་ལས་མིན་ཀྱང་། མི་རིགས་འདིའི་བདེ་སྡུག་ཡོད་ཚད་ཁྱེད་ཀྱི་ཕྱག་ཏུ་བཞེས་ཤིང་། མི་རིགས་འདི་ཡི་བླ་སྲོག་ཏུ་གྱུར། དེ་ལྟར། མི་རིགས་འདི་ཡི་བདེ་སྡུག་ཕྱག་ཏུ་བཞེས་ནས། ཁྱེད་ཉིད་བགྲེས་སོང་ཞིག་ཏུ་གྱུར་སོང་ལ། མི་རིགས་འདི་བྱམས་ཀྱིས་བསྐྱངས་ནས་ཁྱེད་ཉིད་དགུང་ལོ་90་ཏག་ཏག་ཕེབས་སོང་། བླ་མ་ལགས། ཁྱེད་ཉིད་སྐུ་ཐང་རྙེད་སོང་། ཁྱེད་ཉིད་ཇི་འདྲའི་བགྲེས་སོང་ཞིག་ཏུ་ཕེབས་ཀྱང་། ཁྱེད་ལ་ཡིད་ཆེས་དང་གཞུང་སེམས་གཏན་ནས་མེད་པར། མི་རིགས་འདིར་བདེ་སྐྱིད་ཀྱི་ཉི་མ་མ་ཤར་བར། སྐུ་ཚེ་བརྒྱ་ཕྲག་ཏུ་བཞུགས་པའི་སྙིང་སྟོབས་ཀྱི་གོ་ཆ་བརྟན་པོར་བཞེས་སོང་། དེ་ནི་ང་ཚོས་བརྗོད་མི་ཐུབ་པའི་སེམས་ནང་གི་བདེ་སྐྱིད་ཆེ་ཤོས་དེ་ཡིན། བླ་མ་ལགས། རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ནི་ང་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་། སེམས་ནང་གི་ཕ་མ་སྟེ། དུས་ནམ་ཡང་ང་ཚོས་ཁྱོད་ལ་དྲིན་ལན་ལོག་འཇལ་མི་བྱེད་ཅིང་། དུས་ནམ་ཡང་ཁྱེད་ཀྱི་བཀའ་དྲིན་སེམས་ལ་བཅངས་ཡོད། ཁྱེད་ནི་ང་ཚོའི་ཚེ་རབས་ཀུན་གྱི་མགོན་སྐྱབས་ཏེ། དུས་ནམ་ཡང་ང་ཚོས་ཁྱོད་ལ་དད་ལོག་མི་བྱེད་ཅིང་། ཁྱེད་ཀྱི་ཐུགས་རྗེའི་རྗེས་སུ་བཟུང་བའི་གསོལ་བ་འདེབས། བླ་མ་ལགས། རྒྱལ་བ་རིན་པོ་ཆེ། ད་ལོ་ཁྱེད་ཉིད་ཀྱི་གོ་སྟོན་ཚ་ཚ་འུར་འུར་གྱིས་བསུ་བའི་དུས་བཟང་འདིར། ཉམ་ཆུང་བུ་མོ་ངས་སྙན་ངག་ཚིག་གི་མཆོད་པའི་གོ་སྟོན་བསུས་ཏེ། རྒྱལ་བའི་བཀའ་བཞིན་ཅི་སྒྲུབ་བྱེད་རྒྱུ་ལགས་ན། དགེ་བ་འདི་ཡིས་བླ་མའི་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ། སྨོན་འདུན་ཞུ།